ད་ལམ་སྤྱི་ཚོགས་སུ་ད་ཡ་ལོ་རྡེའུ་འཐབ་པའི་གནས་སྐབས་ན་རྡེའུ་བཞག་སྟངས་ཡིན་པས་ད་མོ་ཤི། རྡེའུ་བཞག་སྟངས་ནི་ག་དེ་བས་བཞག་ནི་མ་ཟག་ཆ་ན་རྡེའུ་བཟང་ངན་བོར་ཚུལ་ཟེར་དོ་ཤི། ད་ན་རྩ་བའི་ཚིག་ན་ལོ་རྡེའུ་བཟང་ངན་བོར་ཚུལ་ནི་མ་དང་ཕྲད་ན་དཀར་པོ་གསུམ་ཟེར་དོ་ཤ་ན། མ་ལ་དཀར་པོ་གསུམ་ཟེར་དེ་ཡ་མ་དེ་མ་དང་ཕྲད་ན་དཀར་པོ་གསུམ་ཟེར་མི་དེ། མ་བུ་དགྲ་གྲོགས་བྱ་བའི་གནས་སྐབས་ན་མ་དེ་ཕོག་པ་ཅིན་རྡེའུ་དཀར་པོ་གསུམ་བཀལ་ཟེར་བའི་དོན། དེ་ལས་གྲོགས་དང་ཕྲད་ན་དཀར་པོ་གཉིས་ཟེར་དོ་ཤ་ན་གྲོགས་ལ་དཀར་པོ་གཉིས་ཟེར། གྲོགས་དེ་ལུ་དཀར་པོ་གཉིས་བཀལ་ཟེར་མི་གྲོགས་ཕོག་པ་ཅིན། ས་ཆུ་ནང་འཕྲད་དཀར་པོ་རེད་ཟེར་མི་དེ་ས་དང་ཆུ་བཤད་པ་ཅིན་ཟེར་བའི་བློ་མེད་མེད། ས་དང་ས་བཤད་པ་ཅིན་ཆུ་དང་ཆུ་བཤད་པ་ཅིན་ཟེར་ཡང་ནི་ལོ་རྡེའུ་དཀར་པོ་གཅིག་བཀལ། ཨ་ནི་གསུམ་འདི་བཟང་པོ་ཡིན། བཟང་པོའི་རབ་བཟང་པོའི་འབྲིང་བཟང་པོའི་ཐ་མ་ཟེར་མོ། བཟང་པོ་རབ་འབྲིང་ཐ་གསུམ། དེ་ལས་འདི་གསུམ་པའི་ངན་པ་གསུམ། བུ་དང་ཕྲད་ན་དཀར་ནག་གཉིས་ཟེར་དོ་ལོ། རྡེའུ་འཐབ་པའི་གནས་སྐབས་ན་བུ་དེ་ཕོག་པ་ཅིན་རྡེའུ་དཀར་པོ་གཅིག་དང་ནག་པོ་གཅིག་བཀལ་ཟེར་མི། དེ་ལས་ཤིང་ལྕགས་མེ་གསུམ་ནག་པོ་ཟེར་མི་དེ་ཤིང་ལྕགས་མེ་ཟེར་བ་དོ་ལོ། ཤིང་དང་ལྕགས་མེ་བཤད་པ་ཅིན་མེན། ཤིང་དང་ཤིང་བཤད་པ་ཅིན་རྡེའུ་ནག་པོ་གཅིག་ལྕགས་དང་ལྕགས་བེ་ར་རྡེའུ་ནག་པོ་གཅིག་མེ་དང་མེ་བེ་ར་རྡེའུ་ནག་པོ་གཅིག་བཀལ་ཟེར་བའི་བློ་ཡིན། དགྲ་ལ་ཨ་ན་གཉིས་རེ་བྱ་ན་དགྲ་དར་ནག་པོ་གཉིས་སུ་བཞག་ཟེར། དགྲ་དེ་ཕོག་འགྲོ་ཅི་བོ་ཅིན་རྡེའུ་ནག་པོ་གཉིས་བཀལ་ཟེར་མི། ཨ་ནི་བོ་ད་ཨ་ནི་གསུམ་ཆ་ར་ངན་པ་ངན་པའི་གི་རབ་ངན་པའི་འབྲིང་ངན་པའི་ཐ་མ་ཟེར་མོ་ཤི། ཨ་ནི་བན་དེ་གི་དཀར་ནག་གཉིས་ངན་པ་བན་ནི་དེ་གི་དེ་དཀར་ནག་གཏོང་ན་དཀར་ནག་ཟུང་རེའོ་ཟེར་ཐོན་ནི་ཨ་ནི་ཡང་དེ་དཀར་པོ་དང་ནག་པོ་འདྲ་འདྲ་ཨིན་འགྲོ་ཅི་བོ་བ་ཅིན། དེ་དོ་རུང་དཀར་པོ་དང་ནག་པོ་གཅིག་བཀལ་ཟེར་ལབ་པའི་བློ་མེད། གཏོང་ན་དཀར་ནག་ཟུང་རེའོ། མང་ཉུང་མེད་པ་འདྲ་འདྲ་སོ་འགྲོ་ཅི་བོ་ཅིན་དཀར་པོ་གཅིག་དང་ནག་པོ་གཅིག་བཀལ། ག་ཅི་མ་སོ་བ་ཅིན་མང་ཉུང་མེད་པ་འདྲ་འདྲ་བེ་བ་ཅིན་དེ་བཟང་ངན་ངན་པའི་གི་རབ་དེ་མེད་མེད་ན་དེ་བན་དེ་མ་རྡེའུ་བཀལ་བའི་གནས་སྐབས་ནས་དཀར་པོ་གཅིག་དང་ནག་པོ་གཅིག་བཀལ་ཟེར་ནས་ལབ་པའི་བློ་ཡིན་པས། ད་ནི་དེ་ན་བ་ན་སི་ཆུ་དོ་ད་ལུ་དེ་ན་ནི་ང་ཆོ་ལོ་མོ་དུས་ཅིག་ཀོ་ཀོ་ཅིག་ཨ་ནི་ད་ཁྲིག་ཏི་གི་བས་དེ་རྡེའུ་བཀལ་ཀྱོག་ཅིག་ཞུ་གི། ད་ནི་གི་མཇུག་ར་ད་དར་རྒྱུ་རྣམ་པ་12་ཟེར་མི་དེ་མེད། ད་ནི་35་བས་ནི་ཅི་བས་མཇུག་ཏུ་བཞག་དོ།